འོ་ན་འདུག་སེ་བྱས་ནས། གཉིས་པ། རྒྱས་པར་བཤད་པ་དེ་ལ་ཡང་། སེམས་བསྲུང་བའི་ཚུལ། བསྲུང་དགོས་པའི་རྒྱུ་མཚན། བསྲུང་བའི་ཕན་ཡོན། སེམས་བསྲུང་བ་ལ་དྲན་པ་ལྷུར་ལེན་པ། བཤད་པ་དང་བསྟན་པ་ཟེར་གཉིས་ཀྱི་ནང་ད་དེ་བསྟན་པ་དེ་རེད། ད་དེ་ལ་ཡང་རྒྱས་བཤད་ཟེར་ལབ་ན་འགྲིག་གི་འདུག་ད་དེ་དང་པོ། དེ་སྤྱིའི་དང་པོ། སེམས་བསྲུང་བའི་ཚུལ་དེ་རེད། སེམས་བསྲུང་བའི་ཚུལ་ག་འདྲ་ཅིག་རེད་ཟེར་ལབ་ན། མ་དྲང་གྲོས་ལས་ཁྲོས་གནས་ན། བསྒྲིམས་ཏེ་རྨ་ཡི་བག་བྱས་བཞིན། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་བསྲུང་། ང་ཚོའི་རྐང་ལག་ལ་རྨ་ཡོད་མཁན་དེ་འདྲའི་ཅིག་ཡིན་པ་ཡིན་ན། རྨ་དེ་རྨ་དཀྲིས་རབས་བརྒྱབ། ཨ་ནི་དེ་མ་སོས་བར་དུ་གཟབ་གཟབ་བྱས་ནས། དེ་བ་འཁུན་འཁུན་ཐོག་ཐོག་རུ་མེད་པ་བྱས་ནས་ཉར་དགོས་ཡ་ཅིག་རེད་པ། རྨ་ཡོད་གི་ཡོད་གི་ལས་ད་དུང་དེ་སྒང་ལ་འདབ་ཆགས་རབས་དེ་འདྲ་ཤོར་ཡིན་ན། དེ་བ་མེ་ཡི་ལག་པ་རབས་ཐེབས་ཡིན་ན། རྨ་སྡུག་རུ་འགྲོ་ཡ་དང་། ཟུག་ལངས་ཡག་གི་ཉེན་ཁ་ཡོད་རེད་པ། དེ་འདྲ་ཡིན་ཙང་མི་མང་པོ་ཅིག་ལ་བསྡད་དུས་སྐབས་ལ། རྨ་ཡོད་མཁན་གྱི་མི་དེ་ཚོས་སེམས་བསྒྲིམས་ནས། སོ་སོའི་རྨ་ལ་ཡ། དེ་བ་ཅིག་འདབ་ཆགས་རུ་མི་ཡོང་ཡ་དང་འབུ་ཆགས་རུ་མི་ཐེབས་ཡག་གི་འབད་རྩོལ་བྱེད་ཀྱི་རེད་པ། ལྷག་པར་དུ་འཚང་ཁ་རུ་དེ་ནང་ཕྱིན་པའི་སྐབས་ལ། ཨ་ནི་རྨ་དེ་དེ་བ་མི་འཁུན་ཡག་གི་ཐབས་ཤེས་གཟབ་གཟབ་བྱེད་ཀྱི་རེད་པ། འོ་དེ་ནང་བཞིན་ང་རང་ཚོའི་སྤྱི་ཚོགས་ཀྱི་གང་ཟག་ཉོན་མོངས་རགས་པ་ཡོད་མཁན། ད་སྐྱེ་བོ་ངན་པ་ཟེར་ད་ཉོན་མོངས་པ་རགས་པ་ཅན་དེ་འདྲས་ལ་ཡ། དེ་འདྲས་ཀྱི་ཁྲོད་ལ་བསྡད་པའི་སྐབས་ལ། སེམས་ཀྱི་རྨ་འདི་རྟག་ཏུ་བསྲུང་། སེམས་འདི་རྨ་ཡི་གཟུགས་སུ་བཀོད་ནས་མེ་ཊ་ཕར་བྱས་ནས་ད་དེ་གར་སོགས་རེད། བསྲུང་དགོས་རེད། སྐྱེ་བོ་ངན་པ་དེ་ཚོས་རང་ལ་ཡ་ཚིག་རྩུབ་རབ་ལབ་པ་ཡིན་ན། ལམ་སང་ཁོང་ཁྲོ་བྱེད་ཡག་གི་ཉེན་ཁ་དང་། སྐྱེ་བོ་ངན་པ་དེ་ཚོས་རང་ལ་ཡ་བསྟོད་ར་རབ་བཏང་པ་ཡིན་ན། ལམ་སང་ང་རྒྱལ་བྱེད་ཡག་གི་ཉེན་ཁ་དང་། ཡང་ཁོ་རང་ཚོས་གནས་ཚུལ་གཞན་པ་ཞིག་བཤད་པ་ཡིན་ན། ཕྲག་དོག་དང་། འགྲན་སེམས་དང་། དེ་འདྲས་ཀྱི་ཉོན་མོངས་པའི་བློ་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། དེ་འདྲ་མཉམ་དུ་བསྡད་པའི་སྐབས་ལ་ཡ་གཟབ་གཟབ་ཞེ་པོ་བྱས་ནས། རྨ་བསྲུངས་པ་ནང་བཞིན། ལུས་ཀྱི་རྨ། མི་ཕྲུ་གུ་དེ་ཚོ་མཉམ་དུ་བསྡད་པའི་སྐབས་ལ་བསྲུངས་པ་ནང་བཞིན། ཨ་ནི་སེམས་ཀྱི་རྨ་དེ་བསྲུང་དགོས་ཀྱི་རེད། དུ་གསུངས་པ་རེད། ད་འདི་ནང་ལ་བོད་སྐད་ཅིག་ཡོད་རེད། མ་དྲང་གྲོས་ལས་ཁྲོས་གནས་ན། དར་དང་དྲ་ང་ས་དྲང་། ད་འདི་དཔེ་ཆ་གཅིག་ནང་དེ་འདྲ་ཞིག་འདུག་ད་ང་ཚོས་འདི་ནས་པར་བརྒྱབ་པ་ནང་ལས། གར་དང་དྲ་ང་ས་དྲང་། མ་དྲང་གྲོས་ལས་ཁྲོས་གནས་ཟེར་ཡ་དེ་འདུག་སེ་བྲིས་ཤག་བྱས་ཙང་དེ་ཚིག་དོན་དག་དེ་ཤེས་མ་སོང་ག་རེ་ཡིན་ན། གཞུང་གི་དོན་དག་དེ་ཤེས་ཀྱི་འདུག་རྒྱ་དཔེ་ནས་ཚུར་བལྟས་པ་ཡིན་ན་དེ་ཧ་གོ་ཡ་ཅིག་རེད། ཡིན་ནའི་མ་དྲང་གྲོལ་བ་ཟེར་ཡ་དེ་བོད་སྐད་ཀྱི་ནང་ལ་བརྡ་གསར་རྙིང་ག་རེ་ནང་ལ་ཡིན་ནའི་ད་ར་ད་བྱས་ནས་གཅིག་པ་རེད། ག་ར་ད་བྱས་ནས་གཅིག་པ་རེད། མ་དྲང་གྲོལ་བ་ཟེར་ཡ་དེ་ད་གྲོལ་བ་དེ་ཡིན་པའི་ཁུལ་བྱས་པ་ཡིན་ནའི་མ་དྲང་ཞེས་པའི་ཚིག་དེ་དོན་ག་འདྲ་ཅིག་འགྲོ་གི་ཡོད་དེ་ཤེས་མ་སོང་། ལོ་50་རིང་ལ་ངས་འདི་ལྟ་གི་བསྡད་པ་ཡིན། མ་དྲང་ཟེར་ཡ་ཅིག་བོད་སྐད་ནང་ལ་ག་རེ་བརྗོད་ནས་བསམ། 71་གི་ལོ་ལ། 1971་གི་ལོ་ལ། ང་སར་ནཱ་ཐ་སློབ་གྲྭའི་ལས་ཀ་ཕྱིན་པའི་ལོ་དང་པོ་དང་། དབྱར་ཁའི་གུང་སེང་སྐབས་ལ། རྡོ་རྗེ་གླིང་གི་ཉེ་འགྲམ། བས་ཇི་སྲིད་མིང་དེ་བསོད་ནམས་དག་ཟེར་གྱི་ཡོད་མི་ཡོད་དེ་འདྲའི་ཅིག་ནང་ལ་ཕྱིན་པ་རེད། ཚ་ཡུལ་ལ་ཡ། དེ་དགེ་བཤེས་ལགས་ཅིག་ཡོད། ང་ཚོའི་སྦྱིན་བདག་དེ་གི་མཆོད་གནས་ཀྱི་བཟོ་འདྲ་བྱེད་མཁན་ཅིག་ད་ཁོང་དགོངས་པ་རྫོགས་ཚར་རེད། འདི་ང་ནི་འདི་བྲིས་སོང་། ཁོ་རང་སྤྱོད་འཇུག་ལྗགས་ཀློག་གནང་གི་འདུག་མ་དྲངས་གྲུབ་པའི་ཁྲོད་ནས་ན་ཟེར་དེ་མ་དྲངས་ཟེར་ཡག་གི་དོན་དག་ག་རེ་རེད། ངས་དེ་ནི་ལན་རྒྱག་ཡ་བྱུང་མ་སོང་། དེ་ནས་བཟུང་སྟེ་མང་པོ་ལ་བྲིས་པ་ཡིན། བོད་པའི་མཁས་པ་མང་པོ་ལ་བྲིས་པ་ཡིན། ད་འདི་ལེགས་སྦྱར་གྱི་སྐད་ལ་ག་རེ་ཡོད་རེད་ཟེར་བྱས་ན། སྡོད་ཚུགས་མེད་མཁན། དེ་ཚིག་ངོ་མ་དེ་ཅམ་ཅལ་རེད། ག་རེ་ཟ། ཅམ་ཅལ་ཟེར་ཕལ་ཚིག་རེད། དེ་དང་འདྲ་པོ་གཅིག་གི་ཚིག་ཅིག་ཡོད་རེད། བྱས་ཙང་དེ་ཡིས། དེའི་དོན་དག་དེ་ག་རེ་རེད་ཟེར་ན། ད་ག་དུས་ཡིན་ནའི་ཚུགས་པོ་བྱས་ནས་འཕག་འཚག་བརྒྱབ་བསྡད་མཁན་དེ་འདྲས་ཅིག་ལ་ཡ་གོ་གི་ཡོད་རེད། ད་དེ་བོད་སྐད་ཀྱི་ནང་ལ་མ་དྲངས་ཟེར་དུས་སྐབས་ལ་དྲང་བ་དེ་བཙུགས་བསྡད་མཁན་བཟོ་འདྲ་ཅིག་ལ་གོ་མཁན་བཟོ་འདྲ་ཅིག་འདུག་ད་དེ་ད་ར་བཏགས་དྲ་ང་དྲང་ཡིན་ན། ག་ར་བཏགས་གྲ་ང་གྲངས་ཡིན་ནའི་ག་རེ་བྲིས་པ་ཡིན་ནའི། འདི་སྤྱིར་བཏང་ཚིག་གི་དོན་དག་དེ་ཏག་ཏག་བསྡད་མཁན་ཅིག་མ་རེད། གྲོལ་བ་ཞེས་པ་དེ་གལ་སྲིད་ད་ཅིག་སྒྲིག་འཛུགས་ཀྱིས་མ་མནན་པའམ་མ་བསྡམས་པའི་བཟོ་འདྲ་ཅིག་མུག་དེ་འདྲ་ཅིག་དེ་འདྲ་ཅིག་ལ་གོ་བ་ཡིན་ན། ད་མ་དྲངས་ཟེར་ཡ་དེ། གལ་སྲིད་ད་ར་བཏགས་དྲ་ང་དྲངས་བཞག་པ་ཡིན་ན། སྒྲིག་ལམ་གྱི་སྒེའུ་ཁུང་ནས་མ་དྲངས་པའམ། ང་ཚོའི་ཡུལ་སྐད་ཁ་ཤས་ཀྱི་ནང་ལ་མགྲིན་པ་འགྱུར་མེད་ནས་དྲངས་ཟེར་ཡ་ཅིག་ཀོ་བ་གི་ཐག་པ་དེ་འདྲས་འཇམ་པོ་བཟོ་ཡག་གི་དོན་དག་ལ་འགྱུར་མེད་ནས་དྲངས་པའི་སྐད་ཆ་ཞིག་ཡོད་རེད། ད་དེ་འདྲས་ཀྱི་བཟོ་འདྲ་ཅིག་ཡིན་འགྲོ། ག་རེ་ཡིན་ནའི། གང་ལྟར་དེ་བོད་སྐད་ནང་དེ་མ་ཡིན་པ་ཞིག་ནས་ཡི་གེ་ནོར་ནས་འདི་འདྲས་ཆགས་པ་ཡིན་ན། དེ་མ་ཡིན་པ་ཡིན་ན་ཐག་ཉེ་ས་ག་འདྲས་ཡིན། དེ་འདྲས་ཆགས་པ་སྤྱོད་འཇུག་ནང་ལ་ཡོང་གི་འདུག་བ། དཔེར་ན་ཁ་སང་ང་ཚོ་ཕྱིན་ཟིན་པ་དེ་ངས་ཕལ་ཆེར་ཞུ་རག་ཡ་མ་རེད། ཚིག་དེ་ལམ་འཇུག་ཡང་འཇུག་གཤམ་དུ་བ་ལེ་ལེ་གི་རེད། བདག་ནི་བསྲེགས་ཏེ་བསྲེགས་གྱུར་དང་། ཟེར་ཡ་དེ། མི་གིས་བསྲེགས་པའི་བསྲེགས་དེ་བྲིས་འདུག་བ། བདག་ནི་བསྲེགས་ཏེ་བསྲེགས་གྱུར་དང་། ད་དེ་ཡི་གེ་འབྲི་མཁན་གྱིས་ག་འདྲས་ནོར་རེད་བྱས་ན། དེ་ཡི་གེ་ངོ་མ་དེ་བའོ་ས་ར་བཏགས་སྲ་འགྲེང་བུ། མ་རེད། གི་གུ་ག་ས་གསེག་ཡང་ན་སུག་ཕལ་ཆེར་སུག་ཡིན་པའི་བཟོ་འདྲ་ཅིག་ད། ཞབས་ཀྱུ་བྱས་ནས་སུག་དེ་ཡ་སིབ་སྟེ། གང་ལྟར་དེའི་རྒྱ་དཔེ་ནང་ལ་ག་རེ་ཡོད་རེད་བྱས་ན། རལ་ནས་རྒྱུ་མ་དོན་ན་ཡང་ཟེར་རྒྱུ་རེད། ངའི་གྲོད་ཁོག་རལ་ནས་རྒྱུ་མ་དོན་པ་ཡིན་ན་ཡང་། ངའི་མགོ་བོ་བཅད་པ་ཡིན་ན་ཡང་། ད་རྒྱུ་མ་དོན་པ་ཡིན་ན་ཡང་ཟེར་དེ་མདུང་ཐུང་གིས་བསུབས་ནས། གལ་སྲིད་ང་ཚོ་དེ་ཡི་གེ་དེ་བསུབས་བྲིས་པ་ཡིན་ན། ད་དེ་མི་གིས་བསྲེགས་པའི་བསྲེགས་དེ་བྲིས་དུས་སྐབས་ལ། རྒྱ་གཞུང་དང་རྒྱ་དཔེ་དང་མི་འདྲ་བ་ཆགས་འགྲོ་བ་རེད་བ། ད་ད་ལྟ་འདི་ནང་ལ། ཅ་པལ་ཞེས་པའི་ཚབ་ལ། མ་རུངས་གྲོལ་བའི་ཟེར། མ་དྲངས་གྲོལ་བའི་ཟེར་ཏེ། དེ་མ་དྲངས་ཞེས་པའི་ཚིག་དེ། དོན་དག་གང་རེ་ཞིག་གོ་གི་ཡོད། ད་ཡི་གེ་ནོར་ཡིན་ན་ཡི་གེ་མ་ནོར་བ་དེ་ག་རེ་ཡིན། དེ་བོད་སྐད་ནང་ཤེས་ཀྱི་ཡོད་མ་རེད། ད་དེང་སང་སྤྱོད་འཇུག་གི་འགྲེལ་པའི་ནང་ནས་རྩེ་ཕུད་རབ་ཅིག་གིས། ཐུབ་བསྟན་ཆོས་ཀྱི་གྲགས་པས་མཛད་པའི་འགྲེལ་པ་ཞིག་འདུག་ག་དེ་སྔོན་མ་བོད་ལ་མཇལ་མ་མྱོང་། ད་བར་ལམ་བོད་ནས་པར་བརྒྱབ་ཅིག་དེ་རིང་སང་ཉིན། དེ་ཞེ་དྲག་རྒྱས་པོ་ཞིག་དང་། དེ་མཚན་ལྡན་ཞིག་འདུག་རྒྱ་གཞུང་དང་མང་པོ་གཏུགས་ནས་འགྲེལ་པ་གནང་མཁན་ཅིག་རེད་ཤག་ལེགས་སྦྱར་གྱི་སྐད་མཁྱེན་མཁན་ཅིག་ཡིན་ས་རེད། ད་དེ་རྣམ་ཐར་དེ་འདྲའི་དང་བཅས་མཇལ་མ་སོང་། མཁྱེན་མཁན་དེ་འདྲ་ཡོད་རྒྱུ་རེད། དེ་རིང་སང་ཉིན་ད་བོད་ཀྱི་འགྲེལ་པའི་ནང་ནས་རྒྱས་ཤོས་གཅིག་དང་ཁུངས་དག་ཤོས་གཅིག་དེ་རེད་ཤག་ དེའི་ནང་ལ་འགྲེལ་པ་རྒྱག་དུས་སྐབས་ལ། དྲན་ཤེས་མེད་པས་མ་དྲངས་པ། ག་ར་བཏགས་གྲ་ང་དྲང་དེ་བེད་སྤྱོད་བཏང་ཤག་དྲན་ཤེས་མེད་པས་མ་དྲངས་པ་ཟེར་དུས་སྐབས་ལ། ད་མ་དྲངས་པ་ཞེས་པ་དེ་དྲན་ཤེས་མེད་པ་ལ་འགྲེལ་པ་བསྐྱོན་གནང་བ་རེད། ཡིན་ནའི་མ་དྲངས་ཞེས་པའི་ཚིག་དེ་དྲན་ཤེས་མེད་པ་ལ་ག་འདྲས་སེ་འགྲོ་གི་རེད། དེ་བོད་པའི་བརྡ་རྙིང་པ་རེད་པས། བརྡ་གསར་པ་རེད་པས། ཡུལ་སྐད་རེད་པས། ག་འདྲ་རེད། དེ་སྐད་མགོ་ཚོས་ཀྱི་མི་འདུག་གྲོལ་བ་ཟེར་ཡ་དེ་སེམས་རྣམ་པར་གཡེང་བ་ལ་བྲིས་གནང་ཤག་དྲན་ཤེས་མེད་པས་མ་དྲངས་པ་དང་། རྣམ་པར་གཡེང་བའི་སེམས་གྲོལ་བ། མཉམ་པར་མ་བཞག་པས་མ་དྲངས་པ་དང་། རྣམ་པར་གཡེང་བའི་སེམས་གྲོལ་བ། ཅེས་ད་དེ། ལེགས་སྦྱར་གྱི་སྐད་ལ་མཉམ་པར་མ་བཞག་པ་དང་རྣམ་པར་གཡེང་བ་གཉིས་ཆ་ཡོད་རེད། དེའི་དོན་དག་ལ་ཡ་བོད་སྐད་ཀྱི་མ་དྲངས་ཟེར་ཡ་དེ་བེད་སྤྱོད་བཏང་བ་རེད་ཟེར་ནས། འགྲེལ་པ་དེ་ཞིབ་ཚགས་པོ་རེ་བསྐྱོན་འདུག་ཡིན་ནའི་ད་དུང་མ་དྲངས་ཞེས་པའི་ཚིག་དེ། སེམས་རྣམ་པར་གཡེང་བ་དང་མཉམ་པར་མ་བཞག་པ་ལ་འཇུག་ཚུལ་ང་ཚོའི་བོད་ཀྱི་ཐ་སྙད་ཀྱི་ནང་ནས། བོད་ཀྱི་བརྡ་སྤྲོད་ཀྱི་ནང་ནས། གྲོལ་བ་ཟེར་ཡ་དེ། སྒྲིག་ལམ་མེད་པའམ་མ་བཅིངས་པ་དེ་ལ་གོ་ཡ་དེ་འགྲིག་གི་འདུག་ཡིན་ནའི་མ་དྲངས་ཞེས་པའི་ཚིག་དེ་འདྲ་ཞིག་བཀོད་ཡོད་པའི་དེ་ངས་མགོ་ཚོས་ཀྱི་མི་འདུག་ད་ཁྱད་པར་མི་འདུག་གང་ལྟར། ཚིག་གི་དོན་དག་ཤེས་ཀྱང་རུང་མ་ཤེས་ཀྱང་རུང་། དགོངས་པའི་དོན་དག་དེ་ག་རེ་རེད་ཟེར་ན། སྒྲིག་ལམ་མེད་མཁན་གྱི་མི་ཚོགས་པོ་དེ་འདྲའི་མཉམ་དུ་ལ། ག་དུས་ཡིན་ནའི་ཅིག་གི་ཕ་ཚ་རུ་བརྒྱབ་བསྡད་མཁན་དེ་འདྲའི་གི་མཉམ་དུ་ལ། སྤུ་གུ་ཚོགས་པོ་དེ་འདྲའི་བཟོ་རབས་དེ་ནས། དེ་འདྲའི་གི་མཉམ་དུ་ལ་བསྡད་པའི་སྐབས་ལ། རྨ་ཡོད་མཁན་གྱི་མི་དེ་ཚོས་སོ་སོའི་རྨ་ལ་གནོད་པ་འགྲོ་གི་རེད་བསམ་པའི་བག་ཡོད་པ་བྱས་པ་ནང་བཞིན། དོགས་ཟོན་བྱས་པ་ནང་བཞིན། སྐྱེ་བོ་ངན་པའི་ཁྲོད་ལ་བསྡད་པའི་སྐབས་ལ། སེམས་ཀྱི་རྨ་དེ་ག་དུས་ཡིན་ནའི་སྲུང་དགོས་ཀྱི་རེད་ཟེར་ཡ་དེ་དོན་དག་དེ་རེད། རྒྱལ་ཚབ་རིན་པོ་ཆེ་གིས་མ་དྲངས་གྲོལ་བ་སྟེ་ཟེར་ནས། སྐྱེ་བོ་རྒུད་པ་ཅན་མ་བསྡམས་པའི་ཁྲོད་ན། སྐྱེ་བོ་རྒུད་པ་ཅན་མ་བསྡམས་པའི་ཁྲོད་ན་ཟེར་ཡ་དེ་འགྲེལ་པ་རྒྱབ་སྟངས་དེ་ད་ག་རང་རེད། རྒྱ་གཞུང་དེ་དང་མཐུན་པ་རེད། ཡིན་ནའི་དེའི་བོད་པའི་ཚིག་མ་དྲངས་གྲོལ་བ་ཟེར་དེ། དེའི་དོན་དག་འགྲོ་གི་ཡོད་པ་དེ། སྤྱོད་འཇུག་གི་ཚིག་རྐང་འདིའི་ནང་ལ་མ་གཏོགས་མ་དྲངས་གྲོལ་བ་ཟེར་དེ། གཞན་པ་ག་པ་ལས་མཇལ་མ་སོང་། བེད་སྤྱོད་བྱས་པ་ཅིག་དེ་ཚིག་ད་ག་རང་གཅིག་པོ་རེད། མ་བསྲུངས་ན་དེའི་ཕྱིན་ཅི་ཐུབ་ལས་ཐར་བའི་སྲོག་ཆད་པའི་བྱེད་པ་སོགས་དང་འབྲེལ་བྱས། ད་གཉིས་པ་བསྲུང་དགོས་པའི་རྒྱུ་མཚན་རེད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡིས་བག་བྱས་ན། བསྡུས་འབྱུང་རིས་འབྱུང་སྐྲག་པ་དག་སེམས་ཀྱི་རྨ་དག་ཅིས་མི་བསྲུང་། ད་དེའི་དཔེ་ལ་སྦྱར་ནས་གསུངས་པ་རེད་པ། རྨ་ཕལ་པ། ཚེ་འདིའི་ལུས་ཀྱི་རྨ་ཆུང་ཆུང་ཅིག་ཡོད་པ་དེས་ན་ཟུག་གི་སྡུག་བསྔལ་ལ་སྐྲག་ནས། ཨ་ནི་མི་ཚོགས་པོ་ཚོ་མཉམ་དུ་འགྲོ་དུས་སྐབས་ལ་ཡ། རྨ་ལ་དོགས་ཟོན་བྱས་པ་ནང་བཞིན། བསྡུས་འབྱུང་རིས་འབྱུང་སྐྲག་པ་དག་བསྡུས་འབྱུང་རི་བོ་རྣམས་ཀྱང་སྤྱོད་པ་ཡི། གཞལ་མེད་ཁང་གྱུར་ཟེར། བསྡུས་འབྱུང་གི་རི་བོ། དམྱལ་བའི་ཚ་དམྱལ་བརྒྱད་ཀྱི་ནང་ནས་གཅིག་རེད་པ། ཕན་ཚུན་ནས་རི་རྒྱུག་ཡོང་ནས་དེའི་བར་ལ་ཡ། དམྱལ་བ་བའི་སེམས་ཅན་ཚོ་བཙིར་འགྲོ་ཡ་དེ་རེད། ད་དེ་བཙིར་འགྲོ་དུས་སྐབས་ལ་ཡ། ལུས་ཐམས་ཅད་རྨ་ཡི་རང་བཞིན་དུ་གྱུར་པ་མ་གཏོགས། ལུས་ཐམས་ཅད་པའི་ཕྱིན་འདམ་བག་ནང་བཞིན་བཙིར་སོང་བ་མ་གཏོགས། རྨ་ཡོད་ས་དང་མེད་ས་ཀྱི་ཐ་སྙད་གང་ཡང་ཡོད་མ་རེད། ཤ་ཁྲག་རུལ་སོང་པས་དེ། ང་ཚོས་ཤ་མོག་མོག་བཟོ་དུས་སྐབས་ལ་ཤ་བཙབ་ཀྱི་རེད་པ། འོ་དེའི་བཟོ་འདྲ་ཆགས་འགྲོ་ཡ་རེད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པ་ལའང་། སྐྲག་པའང་རྨ་ཡིས་བག་བྱས་ན། ཚེ་འདིའི་ལུས་ཀྱི་རྨ་གི་སྡུག་བསྔལ་ཆུང་ངུ་དེ་ཚོ་ལ་ཡང་སྐྲག་ནས་བག་བྱེད་ཀྱི་ཡོད་ན། བསྡུས་འབྱུང་རི་བོ་གི་བར་ལ་ལྕི་ཡག་གི་དམྱལ་བའི་གནས་ལ་འཕེན་ཐུབ་མཁན་གྱི་སྡིག་པ་བསགས་རུ་བཅུག་མཁན་གྱི་སེམས་ཀྱི་རྨ་དེ་ག་རེ་བྱས་ནས་སྲུང་གི་མ་རེད། ངེས་པར་སྲུང་དགོས་ཀྱི་རེད་ཅེས་པ་རེད། སྲུང་དགོས་པའི་རྒྱུ་མཚན་འདི་རེད། ད་སྲུང་བའི་ཕན་ཡོན་འདི་རེད། སྤྱོད་པ་འདི་འདྲའི་གནས་བྱས་ན། སྐྱེ་བོ་ངན་པའི་ཁྲོད་གནས་སམ། བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། བཅུ་པ་འདི་འདྲའི་གནས་བྱས་ན། ད་ག་དུས་ཡིན་ནའི་དྲན་པ་དང་ཤེས་བཞིན་མ་ཉམས་པ་བྱས་ནས། བག་ཡོད་ཀྱི་བསམ་བློའི་ཐོག་ནས་བསྡད་པ་ཡིན་ན། སྐྱེ་བོ་ངན་པའི་ཁྲོད། ཅ་པལ་གྱི་ཅ་པལ་ཟེར་བ་ད་ཅང་ཅལ་སྐྱེ་བོ་ངན་པ་དེ་ཚོའི་དཀྱིལ་ལ་བསྡད་པ་ཡིན་ནའི་རེད། བུད་མེད་ཚོ་མཉམ་དུ་བསྡད་པ་ཡིན་ནའི་རེད། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། སྡོམ་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེས་ལྷག་པའི་བསྟན་པ་ཉམས་ཀྱི་མ་རེད། བསྟན་པ་ར་བསྟན་དེ་རེད་ད། བསྟན་པ་ཉམས་མི་འགྱུར་ཟེར་ཏེ་ཚུགས་ཐུབ་པ། མི་གཡོ་བ་བསྟན་པ་དེ་ཉམས་ཀྱི་མ་རེད་གསུངས་པ་རེད། ཉོན་མོངས་འགོག་པའི་སྤྱོད་པ་འདི་འདྲའི་རྒྱུན་དུ་གནས་པར་བྱས་ན། ཁོང་ཁྲོ་ཅན་གྱི་སྐྱེ་བོ་ངན་པའི་ཁྲོད་ན་གནས་སམ། ཆགས་པ་ཅན་གྱི་བུད་མེད་ཀྱི་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་ཅན། སྡོམ་སེམས་བརྟན་པ་ཉམས་པར་མི་འགྱུར་རོ། འོ་དེ་རྒྱལ་ཚབ་ཀྱི་ཚིག་འགྲེལ་དེ་དཔེ་སྟབས་བདེ་པོ་འདུག་ག། རྒྱུན་དུ་བག་ཡོད་པའི་སྤྱོད་པས་གནས་པ་ཡིན་ན། ཁོང་ཁྲོ་ཅན་གྱི་སྐྱེ་བོ་ངན་པའི་མཉམ་དུ་ལ་བསྡད་པ་ཡིན་ནའི་འདྲ་འདུག། འདོད་ཆགས་ཅན་གྱི་བུད་མེད་ཀྱི་ཁྲོད་ན་བསྡད་པ་ཡིན་ནའི་འདྲ་འདུག། སྡོམ་པ་དང་ལྡན་པའི་གང་ཟག་དེས་སྡོམ་སེམས་ཀྱི་བརྟན་པ་དེ་ཉམས་ཀྱི་མ་རེད་ཟེར་འདུག་གསུངས་པ་རེད། བུད་མེད་ཁྲོད་ན་གནས་ཀྱང་རུང་ཟེར་ཡ་དེ་དག་པ་རེད། ཁ་ཤས་ཀྱིས་འདི་ལ་ཡ་བག་མེད་ཁྲོད་ན་གནས་ཀྱང་རུང་བྱས་ནས་བཟོས་འདུག་བ། དགེ་འདུན་ཆོས་འཕེལ་ལགས་ཀྱིས་ལེགས་སྦྱར་བང་མཛོད་ཟེར་ཡ་དེ་ནང་ལ། བོད་ལ་འབྱོར་བའི་དཔེ་ཆ་མང་པོའི་ནང་ལ་འགྱུར་མ་དག་པ་བྱས་ཏེ་བརྗེད་ཐོ་ར་བསྐྱོན་ནས་དེ་ཡོད་རེད། ད་ལྟ་རྗེས་སུ་མཇལ་མ་སོང་སྟེ་སྔས་མ་དེ་འདྲ་བརྗོད་པ་དེ་གོ་སོང་། དེ་ནང་ལ་འདི་བུད་མེད་མ་རེད། བག་མེད་རེད། བག་མེད་པ་ཟེར་ཡ་དེ་ད་འདྲ་པོ་རེད་དེ་ཡོད་རེད་པ། བྱས་ཙང་དེ་བུད་མེད་ཡིན་པ་དེ་འགྲེལ་པ་ཚང་མའི་ནང་ལ་གསལ་པོ་བྱས་ཡོད་རེད། འདི་ནང་ལས་བུད་མེད་ཟེར། གང་ལྟར། ཞེ་སྡང་ཅན་གྱི་སྐྱེ་བོ་ངན་པ་དང་འདོད་ཆགས་ཅན་གྱི་བུད་མེད་གང་གི་ཁྲོད་དུ་གནས་ཀྱང་རང་གི་བསྟན་པ་མི་ཉམས། བུད་མེད་ལ་ཡ་ལབ་སྟངས་མི་འདྲ་བ་མང་པོ་ཅིག་ཡོད་རེད་པ། དེ་ནང་ལ་ཡ་མེ་ལ། ད་མེ་ལ་ཟེར་གྱི་རེད་པ། མེ་ལ་མེ་ལ་ཟེར་ཡ་དེ་ལ་ཡ། པྲ་མ་དཱ། དེ་ཚིག་དེ་འགྲོ་གི་རེད། བག་མེད་པ་དེ་ལ་ཡ་པྲ་མ་དཱ་རེད། མ་ལ་སྲོག་ཞུགས་དེ་རེད། ད་ལྟ་འདི་ད་སྲོག་ཞུགས་དེ་རེད། ད་དེ་ཕལ་ཆེར་དགེ་འདུན་ཆོས་འཕེལ་གྱིས་ཡི་གེ་དེ་གསལ་པོ་བྱས་ནས་མ་གཟིགས་པ་ཡིན་ན་ཡང་ཁོ་རང་གཟིགས་ས་གི་ཡི་གེ་དེ་མ་དག་པ་བྱས་ན། སྲོག་ག་པར་ཞུགས་མ་ཞུགས་ཀྱི་ཁྱད་པར་ཅིག་མ་གཏོགས་པས། སྤྱིར་བཏང་ད་ཡི་གེ་གཅིག་པར་ཆགས་འདུག་རེད་པ། འདི་ནོར་སོང་རེད། བུད་མེད་ཁྲོད་ན་གནས་ཀྱང་རུང་ཟེར་ཡ་དེ་ཡི་གེ་དེ་དག་པ་རེད། ད་བཞི་པ། སེམས་བསྲུང་དྲན་པ་ལྷུར་བླངས་པ་དེ་རེད། སེམས་བསྲུང་དྲན་པ་ལྷུར་བླངས་པ་ལས། བདག་གིས་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་སླ་ཞིང་། དགེ་བ་གཞན་ཡང་ཉམས་སླ་ཡི། སེམས་ནི་ནམ་ཡང་ཉམས་མི་བྱ། ངས་རྙེད་པ་དང་བཀུར་སྟི་ཟེར་དུས་སྐབས་ལ་མི་ཚོས་དགའ་པོ་བྱས་ནས་ཅི་ལ་འབུལ་ཡ་དང་དངོས་པོ་འབུལ་ཡ་དང་། བཀུར་སྟི་བྱས་ནས་ཞབས་ཕྱི་ཞུ་ཡ་དང་། དེ་ནས་ལུས་དང་སྲོག་གནས་པའི་མཐུན་རྐྱེན་དེ་ཚོ་མེད་པ་ཆགས་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཉམས་པ་དེ་སླ་ཡིས། འཚོ་བ་ཉམས་སླ་ཞིང་། དགེ་བ་གཞན་ཡང་ཉམས་སླ་ཡིས། ད་དགེ་བ་གཞན། ལུས་ངག་དགེ་སྦྱོར་ཙམ་པོ་བ་དེ་ཚོ་ཉམས་པ་ཡིན་ན་ཡང་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་སེམས་ནི་ནམ་ཡང་ཉམས་མི་བྱ། ཐེག་པ་ཆེན་པོའི་སེམས། བྱང་ཆུབ་ཀྱི་སེམས་ཀྱི་གཞི་རྩར་གྱུར་པའི་རང་གི་ཡིད་དེ་ཐེག་པ་དམན་པའི་དབང་དུ་འགྲོ་ཡ་དང་། རང་དོན་ཡིད་བྱེད་ཀྱི་དབང་དུ་འགྲོ་ཡ་ལ་སོགས་པ་དེ་འདྲའི་དབང་གིས་ཉམས་ན་འགྲིག་གི་མ་རེད། སེམས་ཉམས་ཉམས་མི་བྱེད། འདུག་སེ་རེད། འདུག་སེ་མི་འདྲ། ད་དེ་ཡན་ཆད་ཀྱི་ནང་གསེས་ཀྱི་ས་བཅད་བཞི་དེ་གསུངས་ཟིན་པ་བྱས། ད་གཉིས་པ་སེམས་བསྲུང་བའི་ཐབས། དྲན་པ་དང་ཤེས་བཞིན་བསྲུང་བ་ཟེར་དེ་རེད། ད་སེམས་བསྲུང་བའི་ཐབས་ལ་ག་རེ་ཡོད་རེད་ཟེར་ན། དྲན་པ་དང་ཤེས་བཞིན་གཉིས་དེ་བསྲུང་རྒྱུ་རེད། དྲན་པ་དང་ཤེས་བཞིན་ཟེར་ཡ་དེ་སེམས་བྱུང་བྱེ་བྲག་པ་ཅིག་རེད། དེ་ཕལ་ཆེར་ཁ་སང་ནི་ད་རང་ཡིན་ན་ཅིག་བཀའ་མོལ་བྱུང་ཚར་སོང་ཙང་། འདས་པའི་དངོས་པོ་མི་བརྗེད་པར་དྲན་པར་བྱེད་པ། དྲན་པ་དང་། དེ་ལ་རྣམ་པར་བརྟགས་ནས་རྣམ་པར་འབྱེད་པའི་ཤེས་རབ་ཀྱི་རང་བཞིན་ཤེས་བཞིན་བྱས་ནས་དྲན་ཤེས་བཞིན་གྱི་བློ་གཉིས་པོ་དེ། ད་དེ་རིང་སང་ཉིན་ནུབ་ཕྱོགས་ལ་ཡང་དྲན་ཤེས་བཞིན་བསྟེན་ཡག་གི་ཚུལ་དེ་མང་པོ་བཤད་ཀྱི་འདུག་ཨང་། ལྷག་པར་དུ་ལྷག་མཐོང་སྒོམ་ཡག་གི་སྲོལ་རྒྱུན་དེའི་ནང་ལ་དྲན་པ་ཤེས་བཞིན་གཉིས་པོ་དེ་མཉམ་ཐོག་ལ་སྤྲད་ནས། ག་རེ་ཟེར་དགོས་རེད་ད། ནུབ་ཕྱོགས་པའི་སྐད་ལ་ཡ་mindfulness། སེམས་དང་བཅས་པ་ཟེར་བྱེད་པ། འོ་དེ་འདྲའི་ཅིག་གི་སྒོམ་ཚུལ་དེ་དར་ཆེན་པོ་ཡོད་རེད། མི་གང་གིས་དགའ་པོ་བྱེད་ཡ་ཅིག་རེད། ད་དེ་འདྲ་བའི་སེམས་བསྲུང་བའི་ཐབས། དྲན་པ་དང་ཤེས་བཞིན་བསྲུང་བ་ལ་ཡ་ནང་གསེས་ཀྱི་གཏམ་ས་བཅད་གཉིས་བྱས། ཡང་ད་གིན་ནང་བཞིན་མདོར་བསྟན་རྒྱས་བཤད་ཟེར་ནས་མི་འགྲོ། བསྟན་པ་དང་བཤད་པ་བྱས། ད་དང་པོ་བསྟན་པ་དེ། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་དག་ཐལ་མོ་སྦྱོར། སེམས་བསྲུང་ཡག་གི་འདུན་པ་བྱས། སེམས་བསྲུང་བའི་དགོས་པ། སེམས་མ་བསྲུང་བའི་ཉེས་དམིགས། གོང་དུ་བཤད་ཟིན་པ་དེ་ཚོ་བློ་ལ་བཞག་ནས། ད་སེམས་བསྲུང་གི་ཡིན་བསམ་པའི་འདོད་པ་ཡོད་མཁན་བྱས་ཏེ། སེམས་བསྲུང་བའི་ཐབས་ག་འདྲས་བྱེད་དགོས་རེད་ཟེར་ན། དྲན་པ་དང་ཤེས་བཞིན་གཉིས་པོ་དེ། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། ཐམས་ཅད་འབད་པས་སྲུངས་ཤིག་ཅེས། ད་འདི་སྐབས་དེ་ཐམས་ཅད་ཞེས་པ་དེ་ཚིག་འདི་བོད་སྐད་ཀྱི་ནང་ལ་འདི་ཏག་ཏག་བདེ་པོ་མེད་མཁན་རེ་ཅིག་ཡོད་རེད། དྲན་པ་ཤེས་བཞིན་དེ་གཉིས་རེད་བ། གཉིས་ལ་ཡང་དག་ཞེས་པའི་ཚིག་དེ་འགྲོ་ཚར་རེད་བ། བྱས་ཙང་ཨ་ནི་འབད་པས་བསྲུང་ཡག་གི་ནང་ཐམས་ཅད་ཀྱི་ནང་ལ་གཉིས་ལས་ལྷག་པ་ཅིག་གས་ཁྱོད་ཀྱི་མེད་པའི་བཟོ་འདྲ་ཅིག་འདུག་ག། ཨ་ནི་འདི་དུས་དང་གནས་སྐབས་ཐམས་ཅད་དུ། རྣམ་པ་ཐམས་ཅད་ནས་ཐམས་ཅད་དུ། གོ་སྐབས་ག་འདྲས་བྱུང་བ་ཡིན་ནའི། གནས་ཚུལ་ག་འདྲས་བྱུང་བ་ཡིན་ནའི། དྲན་པ་དང་ཤེས་བཞིན་གཉིས་པོ་དེ། ཐམས་ཅད་འབད་པས་སྲུངས་ཞེས་པའི་ཐམས་ཅད་དེ། དུས་དང་གནས་སྐབས་ཐམས་ཅད་དུ། ཡང་མིན་ན། ཐབས་ཤེས་ཐམས་ཅད་ཀྱིས་འབད་པ་བྱས་ནས་བསྲུང་དགོས་རེད། གསུང་བ་རེད། བདག་ནི་དེ་དག་ཐལ་མོ་སྦྱོར། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཚང་མ་ལོག་ལ་ཡ། དེ་འདྲའི་གནང་རོགས་གནང་། དྲན་པ་དང་ཤེས་བཞིན་གཉིས་པོ་དེ། ཐམས་ཅད་ནས་ཐམས་ཅད་དུ། འབད་པ་ཐམས་ཅད་ཀྱིས་བསྲུང་རོགས་གྱིས་ཟེར་ནས་ལག་པ་ཐལ་མོ་སྦྱར་ནས་ཞུ་བ་ཕུལ་གྱི་ཡིན་གསུང་བ་རེད། བདག་ནི་དེ་ཐལ་མོ་སྦྱོར་ཞེས་གསོལ་བ་འདེབས་པའོ། ད་དེ་འགྱུར་མི་འདྲ་བ་ཁ་ཤས་ནང་ལ། བདག་ནི་དེ་ལྟར་འདུན་པར་བྱེད། ངས་དེ་འདྲས་ཟེར་ལབ་ཀྱི་ཡོད། འདུན་པར་བྱེད་ཞེས་པ་བསྟན་པའམ། བསྟན་པ་དང་འདུན་པ་གཅིག་པ་རེད་པ། གདམས་ངག་གི་ཚིག་འདི་བྱེད་པའི་སྐབས་ལ། གདམས་པ། འདུན་པ། ཚོ་གཅིག་པ་རེད། བདག་ནི་དེ་ལྟར་འདུན་པར་བྱེད། དེ་འགྱུར་མི་འདྲ་བ་ཙམ་གྱིས་རེད། ཕལ་ཆེར་ལེགས་སྦྱར་ནང་ལ་ཐལ་མོ་སྦྱར་ཟེར་ཡོད་མེད་འགྲོ། ཡོད་རེད་བསམ། ངས་ད་ཞིབ་ཚགས་པོ་ལྟ་རྒྱུ་མ་བྱུང་སྟེ། བདག་ནི་དེ་ཐལ་མོ་སྦྱོར། འོ་འདུག་བྱས། ད་གཉིས་པ། སེམས་བསྲུང་བའི་ཐབས་དྲན་པ་ཤེས་བཞིན་བསྲུང་བ་དེ་རྒྱས་པར་བཤད་པ། ཡང་གཉིས་པ་བཤད་པ་ལ་ཡང་གཉིས་བྱས། ཤེས་བཞིན་མེད་པའི་ཉེས་དམིགས། ཤེས་བཞིན་བསྲུང་བའི་ཐབས་སུ་དྲན་པ་བསྲུང་བ། ད་དང་པོ་ཤེས་བཞིན་མེད་པའི་ཉེས་དམིགས་ག་རེ་རེད། ད་ཤེས་བཞིན་བསྲུང་བའི་ཐབས་ལ་ཡང་དྲན་པ་ག་འདྲས་བསྲུང་དགོས་རེད། འོ་དེའི་ཚུལ་དེ་རེད། དང་པོ་ཤེས་བཞིན་མེད་པའི་ཉེས་པ་ལ་ཡང་ལྔ་བྱས་ནས། དྲན་ཤེས་དང་བྲལ་ན་བྱ་བ་གང་ལ་ཡང་མཐུ་ཆུང་བ། དང་པོ་བྱས། ཤེས་རབ་རྣམ་དག་ཏུ་མི་འགྱུར་བ། གཉིས་པ་བྱས། ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ། གསུམ་པ་བྱས། སྔོན་བསགས་པའི་དགེ་བ་འཇིག་པ། བཞི་པ་བྱས། སྔར་མ་བྱས་པའི་དགེ་བ་འགྲུབ་པའི་གེགས་བྱེད་པ། འོ་དེ་ལྔ་པོ་དེ། ཤེས་བཞིན་མེད་པའི་ཉེས་དམིགས་དེ་རེད། དྲན་ཤེས་དང་བྲལ་ན་བྱ་བ་གང་ལ་ཡང་མཐུ་ཆུང་བ། ཤེས་རབ་རྣམ་དག་ཏུ་མི་འགྱུར་བ། ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ། སྔོན་བསགས་པའི་དགེ་བ་འཇིག་པ། སྔར་མ་བྱས་པའི་དགེ་བ་འགྲུབ་པའི་གེགས་བྱེད་པ། འོ་དེ་ལྔ་བྱས། ད་དང་པོ་དྲན་ཤེས་དང་བྲལ་ན་བྱ་བ་གང་ལ་ཡང་མཐུ་ཆུང་བ་ཟེར་ཡ་དེ། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨུགས་པས་སེམས་དཀྲུགས་པས། ལས་རྣམས་ཀུན་ལ་མཐུ་མེད་དོ། ན་ཚ་རྒྱུན་རིང་པོ་ན་ནས་གཟུགས་པོ་སྐྱོ་པོ་ཆགས་བསྡད་མཁན་གྱི་མི་ཞིག་ཡིན་ན། ནད་ཀྱིས་དཀྲུགས་པའི་མི། དཀྲུགས་ཞེས་པ་དེ་འབྱུང་བ་དཀྲུགས་པ་རེད་པ། ནད་པས་ནད་ཀྱིས་ག་རེ་དཀྲུགས་ཐུབ་པ་རེད་ཟེར་ན། ལུས་ཀྱི་འབྱུང་བ་ཆ་སྙོམས་པ་དེ་དཀྲུགས་ཐུབ་པ་རེད། ལུས་ཀྱི་འབྱུང་བའི་འདུ་བ་དེ་ཆ་སྙོམས་པའི་སྐབས་ལ་གཟུགས་པོ་བདེ་པོ་བྱས་བསྡད་ཡོད་རེད། ཆ་མ་སྙོམས་པའི་སྐབས་ལ་ཡང་གཟུགས་པོ་ནད་ཅན་ཆགས་འགྲོ་བ་རེད། བྱས་ཙང་ནད་ཀྱིས་དཀྲུགས་པའི་མི་དེ་ཚོས་ལས་རྣམས་ཀུན་ལ་མཐུ་མེད་པ། དེ་རེད་པ། དགའ་རབ་ཉི་མ་མང་པོ་ན་ཚར་སོང་ན་ནི་གཟུགས་པོ་སྐྱོ་པོ་ཆགས་ནས། ཡར་ལངས་མ་ཐུབ། མར་བསྡད་མ་ཐུབ། གསང་སྤྱོད་ནང་ལ་འགྲོ་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ཨ། མི་གཅིག་རོགས་པ་མེད་པ་ཡིན་ན། ཨ་ནི་དེ་བྱ་བ་གང་ལ་ཡང་མཐུ་མེད་པ་ཆགས་པ་རེད་པ། ལས་ཀ་ག་འདྲ་བྱས་པ་ཡིན་ནའི། རང་མགོ་བཏོན་ནས། ཁ་ལག་བཟོ་ཡ་ཡིན་ནའི་འདྲ་འདུག་དུག་ལོག་བཀྲུ་ཡ་ཡིན་ནའི་འདྲ་འདུག་བྱེད་ཐུབ་ཀྱི་མ་རེད་པ། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨུགས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། རྨུགས་པས་སེམས་དཀྲུགས་ཤག་རེད། ཉོན་མོངས་པས་སེམས་དཀྲུགས་ཤག་རེད། མི་དེ་ཨ་ནི་ལས་ཀ་ག་འདྲ་བྱས་པ་ཡིན་ནའི་མཐུ་དང་ལྡན་པ་ཡོང་གི་མ་རེད། ཤེས་བཞིན་མེད་པས་བླང་དོར་ལ་རྨོངས་པས་སེམས་དཀྲུགས་པས། ཤེས་བཞིན་ཡོད་ན་བླང་དོར་གྱི་དབྱེ་བ་དེ་ཕྱེ་ཤེས་ཀྱི་ཡོད་རེད་པ། ཤེས་རབ་ཀྱི་རིགས་ཅན་ཡིན་ཙང་། དེ་མེད་པས་དེ་ནི་བླང་དོར་ལ་རྨོངས་པས་སེམས་དཀྲུགས་པ་དེ། དགེ་བའི་ལས་ཐམས་ཅད་ལ་མཐུ་མེད་པ་ཆགས་འགྲོ་གི་རེད། དེ་ཙམ་དུ་མ་ཟད། ཤེས་བཞིན་མེད་པ་ཡིན་ན་ཤེས་རབ་རྣམ་དག་ཏུ་མི་འགྱུར་བ། ནང་གི་ན་ས་བཅད་གཉིས་པ་དེ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་བསྒོམ་པ་ཡང་། གློ་རྡོལ་བུང་བའི་ཁྱུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། ཤེས་བཞིན་དང་བྲལ་བ་ཡིན་ན་ཤེས་རབ་ཕུན་སུམ་ཚོགས་པ་ཡོང་གི་མ་རེད། ཤེས་རབ་ཕུན་སུམ་ཚོགས་མི་ཡོང་རྒྱུ་མཚན་ག་རེ་བྱས་ན། ཤེས་བཞིན་མེད་པའི་བློ་དང་ལྡན་པའི་གང་ཟག་ཤེས་བཞིན་མེད་པའི་སེམས་དང་ལྡན་པའི་གང་ཟག་ཤེས་བཞིན་དང་བྲལ་བའི་སེམས་ཅན་གྱི་གང་ཟག་དེ། ཐོས་པ་ཡིན་ནའི་རེད། བསམ་པ་ཡིན་ནའི་རེད། སྒོམ་པའི་ཤེས་རབ། སྔར་ཡོད་པ་ཡང་། གློ་རྡོལ་བའི་བུང་བས། གློ་རྡོལ་བ་དང་ཞབས་རྡོལ་བ་གཅིག་པ་རེད། བུང་བའི་གྲོད་ཁོག་རལ་བསྡད་མཁན་དེ་ལ་གློ་རྡོལ་བ་ཟེར་གྱི་རེད། བུང་བའི་ཞབས་རལ་བསྡད་མཁན་དེ་ལ་ཞབས་རྡོལ་བ་ཟེར་གྱི་རེད། གང་ལྟར། རྡོལ་བ་ཟེར་ཡ་དེ་ཡི་གང་ཡོད་པ་ཡིན་ཙང་། ནང་གི་བཅུད་དེ་བྱས་ཏེ་ཉར་ཐུབ་ཡོད་པ་མ་རེད། ཟ་འགྲོ་བ་རེད། སྔར་ཡོད་པ་ཡང་། དཔེར་ན་གློ་རྡོལ་བའི་བུང་བའི་ཁྱུ་ནང་དུ་མི་གནས་པར་ཟ་འགྲོ་བ་བཞིན་དུ། ཤེས་བཞིན་ཉམས་པས་ཕྱིར་དྲན་པ་ལ་ནི་དེ་མི་གནས་ཏེ་ཤེས་རབ་ཉམས་པར་འགྱུར་བས་སོ། གློ་རྡོལ་བུང་བའི་ཁྱུ་བཞིན་དུ་དྲན་པ་ལ་ནི་དེ་མི་གནས། ཐོས་བསམ་སྒོམ་པའི་ཉམས་མྱོང་ག་འདྲ་བྱུང་བ་ཡིན་ན་ཡང་། གློ་རྡོལ་བའི་བུང་བའི་ནང་གི་ཁྱུ་ནང་བཞིན་བྱས་ནས། ཨ་ནི་དེ་གནས་ཀྱི་མ་རེད། ཉམས་འགྲོ་གི་རེད། དེ་ནི་ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ་དེ་རེད། གཉིས་པ་ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བའི་ཚུལ་དེ། གསུམ་པ་ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བའི་ཚུལ་ཚིག་དེ་ག་རེ་ཟེར་ན། ཐོས་ལྡན་དད་པ་ཅན་དང་ནི། བཙུན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། གཏོང་བའི་སྨྱོ་དང་བཅས་པར་འགྱུར། མང་དུ་ཐོས་པ། ཐོས་པ་ལྡན་པ་དད་པ་ཡོད་མཁན། བརྩོན་འགྲུས་ཡང་ཡོད་མཁན། དེ་འདྲའི་མང་པོ་ཅིག་ ཤེས་བཞིན་མེད་པའི་སྐྱོན་གྱིས་སྡོམ་པ་ཚུལ་ཁྲིམས་ཚུལ་བཞིན་དུ་སྲུང་མ་ནུས་པ་བྱས་ནས་ལྟུང་བའི་རྙོག་པ་དང་བཅས་པ་ཆགས་འགྲོ་བ་རེད། ལྟུང་བའི་རྙོག་དང་བཅས་པར་འགྱུར། ཤེས་བཞིན་མེད་ན་བག་མེད་པ་ཟེར་ཡ་ཆགས་འགྲོ་བ་རེད་པ། བག་མེད་པ་ཡིན་ན་ལྟུང་བ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། བག་མེད་པ་ལྟུང་བ་འབྱུང་བའི་སྒོ་གསུངས་པ་ཡིན་ཙང་། འོ་འདུག་སེ་རེད། རྒྱུ་ལྟུང་བའི་རྙོག་པ་དང་བཅས་པར་འགྱུར་བས་ཤེས་བཞིན་བསྲུང་བར་བྱའོ། ཤེས་བཞིན་མེད་དུས་སྐབས་ལ་དོགས་ཟོན་མེད་པ་ཆགས་འགྲོ་རེད། ཨ་ནི་སྲུང་གི་ཡོད་མ་རེད། བྱས་ཙང་ཨ་ནི་སེམས་ཀྱི་རྨ་དེ་སྐྱོན་ཆགས་འགྲོ་བ་རེད། ཚུལ་ཁྲིམས་རྣམ་དག་ཏུ་མི་འགྱུར་བ། ད་དེ་ནང་གསེས་བཞི་པ། སྔོན་བསགས་པའི་དགེ་བ་འཇིག་པ་དེ་རེད། སྔོན་བསགས་པའི་དགེ་བ་འཇིག་པའི་ག་རེ་ཟེར་ན། ཤེས་བཞིན་མེད་པའི་ཆོམ་རྐུན་དག། དྲན་པ་ཉམས་པའི་རྗེས་འབྲང་བས། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོག་བཞིན་ངན་འགྲོར་འགྲོ། སྔར་བསགས་པའི་དགེ་བ་དེ་ཚོ་ཡང་ཁོང་ཁྲོ་ལ་སོགས་པའི་རྐུན་པོས་བཅོམ་ནས། ཨ་ནི་བསོད་ནམས་ཉེ་བར་བསགས་པ་ཡིན་ན་ཡང་། བསགས་བཞག་པའི་དངོས་པོ་རྐུན་མ་གིས་བརྐུས་པ་ནང་བཞིན་ཆགས་ནས་ཐ་མ་ངན་འགྲོ་ཡ་ཆགས་ཀྱི་རེད། ཤེས་བཞིན་མེད་པའི་ཆོམ་རྐུན་དག། དྲན་པ་ཉམས་པའི་རྗེས་འབྲང་བས། ཤེས་བཞིན་མེད་པའི་གནས་སྐབས་ཀྱི་ཆོམ་རྐུན་དེ་ཚོ་ཆོམ་རྐུན་སོ་སོ་བརྐུས་ནས། ནམ་ཞིག་དྲན་པ་ཉམས་པ་དང་མཉམ་དུ་རྐུ་མ་རྐུ་ཡག་གི་གོ་སྐབས་དེ་རག་གི་ཡོད་རེད། ཨ་ནི་བསོད་ནམས་དག་ནི་ཉེ་བར་བསགས་པ་ཡིན་ན་ཡང་རྐུན་པོས་འཕྲོག་པ་བཞིན་དུ་འགྲོ་བྱས་འབད་མེད་ཆགས་འགྲོ་གི་རེད། ད་སྔར་མ་བྱས་པའི་དགེ་བ་སྒྲུབ་པའི་གེགས་བྱེད་པ་དེ་རེད། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ན་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། ཤེས་བཞིན་མ་བསྲུང་བ་ཡིན་ན། ཉོན་མོངས་ཀྱི་རྐུན་མ་དེ་བྱས་ཏེ་ཆོམ་རྐུན་ཚོགས་བྱས་ཏེ། དགེ་བའི་ནོར་འཕྲོག་པའི་གླགས་འཚོལ་བའི་སྐབས་དགེ་བའི་ནོར་རྐུ་ཡག་གི་གོ་སྐབས་བཙལ་ནས་བསྡད་ཀྱི་ཡོད་རེད། ད་གོ་སྐབས་བཙལ་ནས་བསྡད་དུས་སྐབས་ལ་ཤེས་བཞིན་མེད་པའི་སྐབས་ལ་གོ་སྐབས་དེ་ཆགས་ཀྱི་ཡོད་རེད་བ། གླགས་རྙེད་པར་གྱུར་ནས་དགེ་བ་འཕྲོག། དེའི་འབྲས་བུ་བདེ་འགྲོ་དང་ཐར་པའི་སྲོག་ཀྱང་། ད་དགེ་བ་འཕྲོག་པ་ཡིན་ན་བདེ་འགྲོ་དང་ཐར་པའི་སྲོག་ཀྱང་འཇོམས་པར་བྱེད་ཀྱི་རེད་བ། རྒྱུ་མེད་པ་ལ་འབྲས་བུ་ཡོང་ཡ་ཡོད་མ་རེད་བ། ཨ་འདུག་སེ་ཤེས་བཞིན་མེད་པའི་ཉེས་དམིགས་འདི་བསམ་ནས། སྒོ་གསུམ་གྱི་གནས་སྐབས་ཇི་ལྟར་གྱུར་ཀྱང་། སྒོ་གསུམ་གྱི་གནས་སྐབས་ཇི་ལྟར་གྱུར་ཀྱང་ཟེར་ད་ལྟ་ངས་ཐམས་ཅད་ཟེར་ཡ་དེ་ཡ་རྒྱ་ར་འདུག་ཟིན། སྒོ་གསུམ་གནས་སྐབས་ཇི་ལྟར་གྱུར་ཀྱང་། ཇི་ལྟར་གྱུར་སྙམ་དུ་རྟོག་པའི་ཤེས་བཞིན་བསྲུང་བ་ལ་འབད་པར་བྱའོ། ད་བདག་གི་རྩ་བའི་ས་བཅད་གཉིས་པ། ཤེས་བཞིན་བསྲུང་བའི་ཐབས་དྲན་པ་བསྲུང་བ་འདི་རེད། ཤེས་བཞིན་མེད་པའི་ཉེས་དམིགས་འདི་བྱས། ཤེས་བཞིན་བསྲུང་བའི་ཐབས་དྲན་པ་བསྲུང་བ་འདི་བྱས། དེ་གཉིས་ཡོད་པའི་ནང་ནས། ཤེས་བཞིན་མེད་པའི་ཉེས་དམིགས་དེའི་ནང་གསེས་ལྔ་པོ་དེ། ཤོ་ལོ་ཀ་ལྔ་ནང་གསུངས་ཟིན་པ་བྱས། ད་ཤེས་བཞིན་བསྲུང་བའི་ཐབས། དྲན་པ་བསྲུང་བའི་ཚུལ་དེ། ད་འདི་མན་ཆད་དེ་ཡིན་ས་རེད། དེ་ལ་ཡང་བསྟན་པ་དང་བཤད་པ་གཉིས་བྱས། མདོར་བསྟན་རྒྱས་བཤད་གཉིས་བྱས། དེ་བས་དྲན་པའི་ཡིད་སྒོ་ནས། གོས་ནམ་ཡང་མི་བཏང་ངོ་། བསྲུངས་ནའང་ངན་འགྲོའི་འཇིགས་པ་དག། དྲན་པར་བྱས་ཏེ་ཉེ་བར་བཞག། ད་གོང་དུ་བཤད་ཟིན་པའི་ཤེས་བཞིན་མེད་པའི་ཉེས་པ་མང་པོ་དེ་ཚོ་རྒྱུ་མཚན་ལ་བརྟེན། དེ་ཚོའི་རྒྱུ་མཚན་ལ་བརྟེན་ནས་ཤེས་བཞིན་བསྲུང་བའི་ཆེད་དུ་དགེ་བའི་དམིགས་པ་མི་བརྗེད་པའི་དྲན་པ། དགེ་བའི་དམིགས་པ་མི་བརྗེད་པའི་ད་རྗེས་སུ་དྲན་པ་སྦྱོར་བ། དེ་ཡིད་ཀྱིས་འཆིང་དུ་བཅུག་སྟེ། དེ་བས་དྲན་པ་ཡིད་སྒོ་ནས། གོས་དུ་ནམ་ཡང་མི་བཏང་ངོ་། དེ་ཡིད་ཀྱིས་འཆིང་དུ་བཅུག་ནས། ཨ་ནི་ཕྱི་ལོགས་ལ་ཟུར་དུ་ནམ་ཡང་གཏོང་རྒྱུ་ཡོད་མ་རེད་ཟེར། དེ་བས་དྲན་པ་ཡིད་སྒོ་ནས། གོས་དུ་ནམ་ཡང་མི་བཏང་ངོ་། རྗེས་སུ་དྲན་པའི་དྲན་པ་དེ་ག་དུས་ཡིན་ནའི་རང་གི་སེམས་ནང་བསྡད་ཡག་གི་ཐབས་ཤེས་བྱེད་དགོས་རེད། སྤྱིར་བཏང་དྲན་པ་ཉམས་པ་གསོ་བ་དང་། དྲན་པ་མཚན་ལྡན་ཡོང་ཡག་དེ་ཚོ་ཤེས་རབ་སྒྲུབ་སྐོར་གྱི་དམིགས་རྣམ་དེ་ཚོ་ནང་ལོགས་ལས་ མི་བརྗེད་པའི་ཐོ་སྒྲུབ་ཡག་གི་ཅི་གསལ་ཉུང་གསལ་གྱི་ཤེས་རབ་ལས་གཞན་དུ་མི་བརྗེད་པའི་གཟུངས་ལ་སོགས་དེ་སྒྲུབ་ཡག་གི་ཐབས་ལམ་ཡོད་རེད། དེ་འདྲའི་ནང་ནས་ཡོང་དགོས་རེད། ད་དེ་ཙམ་མ་ཟད་པའི་དྲན་པ་མ་ཉམས་པ་བྱེད་ཡག་གི་ཐབས་ལ་ཡ། སེམས་གནས་སྒོམ་པའི་སྐབས་ལ། ད་ཞི་ལྷག་སྒོམ་པའི་སྐབས་རེད་པ་ཅིག་ཡིན་ན། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་གི་འབད་རྩོལ་བྱེད་ཀྱི་རེད་བ། ད་དེ་ལ་ཡ་བྱིང་བ་དང་རྒོད་པ། འཁྲུལ་བ་དང་གཡེང་བ་ག་རེ་བྱུང་བ་ཡིན་ན་ཡང་། དྲན་པས་ཟིན། ཤེས་བཞིན་གྱི་ལམ་སང་། དེ་བྱས་ནས་ག་རེ་ཟེར་དགོས་རེད། ངོས་ཟིན་པ་བྱས་ནས་ཁ་ཐུག་ཁ་ཐུག་ཅིག་བྱེད་ཀྱི་རེད་བ། གཉིས་པ་བསྟེན་གྱི་རེད་བ། དེ་ནང་བཞིན་རྒྱུན་དུ་དྲན་པ་དེ་བསམ་བློ་ནས་ལོགས་སུ་མི་འགྲོ་ཡག་གི་ཐབས་ཤེས་བྱེད་ཡག་དང་སྦྱང་ཡག་ཡོད་ས་རེད། གཅེར་བུ་པའི་དགེ་སློང་དེ་ཚོའི་ནང་ལ་སྒོམ་རྒྱག་མཁན་ཁ་ཤས་དེ་འདྲ་ཡོང་གི་འདུག་བ། དྲན་པར་བྱ་བའི་དངོས་པོ་བཅས་དེ་ག་འདྲར་བྱེད་ཀྱི་ཡོད་ན། གཅིག་ག་ལེ་ག་ལེ་ག་ལེ་ཏོག་ཙམ་ཅིག་བྱས་ནས་ཁོ་དྲན་པའི་ནང་ལ་བཞག་ཐུབ་ཡ་ཅིག་དཔེར་ན་ག་འདྲ་ཟེར་བ་རེད་ཟེར་ན། དེ་འདྲའི་སྒོམ་རྒྱག་མཁན་དེ་ཚོ་ལ། ཁོ་ཚོས་གོ་མ་མྱོང་བའི་སྐད་ཡིག་ཅིག་གི་ནང་ནས། ཁོ་ཚོས་མི་ཤེས་པའི་སྐད་ཡིག་ཅིག་གི་ནང་ནས། ཚིག་བཞི་ལྔ་ཅིག་ཐེངས་གཅིག་ག་ལེ་ག་ལེ་ག་ལེ་ཁོ་ཚོའི་ཨ་མཆོག་ལབ་པ་ཡིན་ན། དཔེར་ན་བོད་སྐད་མི་ཤེས་མཁན་གྱི་དེ་འདྲའི་སྒོམ་མཁན་ཅིག་ལ་ཡ། ཁོ་རང་ཚོ་སྒོམ་རྒྱབ་པའི་རིམ་པ་དེའི་ནང་ལོགས་ལ་ད་ལབ་དུས་སྐབས་ལ་ག་ལེ་ལབ་དགོས་འདུག་བཀྲ་ཤིས་བདེ་ལེགས་ཟེར་ཡ་རབ་དེ་འདྲ་ཞིག་ལབ་པ་ཡིན་ན། ཐེངས་གཅིག་ལབ་ཚར་དུས་སྐབས་ལ། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཁོ་རང་ཚོ་དེའི་སྒང་ལ་དེ་བྱེད་ཀྱི་འདུག་དེ་ནས་ཡང་བསྐྱར་ཚུར་ལབ་དུས་སྐབས་ལ་ཇི་མ་ཇི་བཞིན་དོན་དག་ཤེས་ཀྱི་ཡོད་མ་རེད་དེ། སྒྲ་ཇི་མ་ཇི་བཞིན་དེ་རིང་བྲིས་ན་སང་ཉིན་བྲིས་ན་གནངས་ཉིན་བྲིས་ན་ལབ་ཡ་ཡོད་པ་རེད། ད་དེ་དམིགས་བསལ་གྱི་དྲན་པ་མ་ཉམས་ཡ་བྱེད་ཡ་དང་། དྲན་པ་དེ་ཤེས་བཞིན་གྱིས་སྲུང་ཐུབ་ཡ་གི། ད་མ་གཞི་བསམ་གཏན་སྒོམ་སྟངས་ཚོ་ཁྱེད་རང་གང་ག་གཅིག་པ་རེད་པ། ཁྱེད་རང་ཐུན་མོང་རེད་པ། འདུག་ཟེར། དེ་བས་དྲན་པ་ཡི་སྒོ་ནས་ཀུན་ཏུ་ནམ་ཡང་མི་བཏང་ངོ་ཟེར་ཡ་དེ། ཚིག་དེ་ང་དེ་དུས་དྲན་པ་རེད། གཅེར་བུ་པའི་དགེ་སློང་དེ་ཚོ་མཐོང་དུས་སྐབས་ལ། དྲན་པ་ཡི་སྒོ་ནས་མི་གཏོང་བའི་ཚུལ་ཁོ་རང་ཚོ་ལ་དམིགས་བསལ་བྱས་འདུག་ཨ་བསམ་བསམ་ལ་དྲན་སོང་། འདུག་སེ་བྱས། ད་གཉིས་པ་རྒྱས་པར་བཤད་པ་ལ་ཡང་གསུམ་བྱས། ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་པ། ནང་གི་རྐྱེན་ཚུལ་བཞིན་ཡིད་བྱེད་ལ་བསྟེན་པ། དྲན་པ་ལ་བརྟེན་ནས་ཤེས་བཞིན་སྐྱེ་བའི་ཚུལ་བྱས་ནས་གསུམ་བཤད་ཀྱི་འདུག་ཨ། ད་དེ་ནང་དང་པོ། ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་པ་དེ་རེད། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། བགྱིས་པའི་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། དྲན་པ་བསྲུང་བའི་ཐབས། རང་མཁན་པོ། སློབ་དཔོན། མཚམས་པ་མཚམས་པ་སྤྱོད་པ། བླ་མ། དེ་ཚོ་དང་འགྲོགས་པ་ཡིན་ན། ཨ་ནི་མཁན་པོ་དང་སློབ་དཔོན་གྱིས་གདམས་ངག་དེ་རྗེས་སུ་བསྟན་པ་ཡང་ཡང་བྱུང་བ་ལ་བརྟེན་ནས། དེ་གྲོགས་མཚམས་པ་མཚམས་པ་སྤྱོད་པ་ཚོ་གིས་གཞན་དག་གིས་འཕྱ་ལད་རྒྱག་གི་རེད། སྨད་ར་བཏང་གི་རེད་བསམ་པའི་དོགས་པ་དང་། འོ་དེ་འདྲ་ལ་བརྟེན་ནས་བསླབ་པ་ལ་གུས་པ་དང་། དགེ་རྒན་གྱིས་བཀའ་བཀྱོན་གནང་གི་རེད་བསམ་པའི་འཇིགས་པ། འོ་དེ་ཚོའི་ངོས་ནས་དྲན་པ་དེ་སྲུང་ཐུབ་ཀྱི་རེད། བླ་མ་དང་འགྲོགས་པ། མཁན་པོ་དང་འགྲོགས་པ། དེ་ལ་བརྟེན་ནས་བླ་མ་དང་མཁན་པོའི་ཞེད་སྣང་། དེ་ང་ཚོའི་བོད་པའི་རྒྱུན་སྐད་ཀྱི་ནང་ཅི་ཡོད་རེད་པ། ཞེད་སྣང་འཚེར་སྣང་ཟེར་ཡ་ཅིག་ཞེད་སྣང་འཚེར་སྣང་ར་བ་ཕྲན་བུ་ཡོད་པ་ཡིན་ན་ཏོག་ཙམ་དྲག་གི་རེད་ཟེར་ཡ་ཅིག་འོ་དེ་རེད། བགྱིས་པའི་སྐལ་ལྡན་གུས་བྱེད་ལ། སྐལ་བ་ལྡན་པའི་གང་ཟག་མཁན་པོ་དང་སློབ་དཔོན་ལ་གུས་པ་བྱེད་མཁན་དེ་ཚོ་ལ་དྲན་པ་སྐྱེ་སླ་བ་ཡོད་རེད། བྱས་ནས་ཕྱི་ཡི་རྐྱེན་ལ་བརྟེན་པ་དེ་དང་པོ་དེ་རེད། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་པ། ད་གཉིས་པ་དེ་ནང་གི་རྐྱེན་ཚུལ་བཞིན་ཡིད་བྱེད་པར་བསྟེན་པ། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་ སྤྱན་སྔ་ན། བདག་ནི་རྟག་པར་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གོས་དང་མཇལ་རྟེན་དེ་བཞིན་སྣོད། དེ་ལྟར་བསམས་ནས་ངོ་ཚ་དང་། གོས་དང་མཇལ་རྟེན་དེ་བཞིན་སྣོད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་པ་མེད་པའི་སྤྱན་དང་ལྡན་པ། ང་རང་ད་ལྟ་ཤག་གི་ནང་ལ་ཡ་མི་སུ་གང་གིས་མ་མཐོང་ས་ལ་ལུས་ངག་གི་སྤྱོད་པ་ངན་པ་ཅིག་བྱེད་ཀྱི་ཡོད་པ་ཡིན་ན། བསམ་བློའི་ནང་ལ་སུས་མཐོང་གི་ཡོད་མ་རེད་བསམ་པ་ཅིག་མ་གཏོགས་ངོ་ཚ་ཡ་དང་འཇིགས་སྣང་རུ་གང་ཡང་ཡོད་མ་རེད་པ། དོན་དངོས་གནས་ག་རེ་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་མ་གཟིགས་པའི་དངོས་པོ་གང་ཡང་མེད་པ་ཡིན་དུས་སྐབས་ལ། ཀུན་ཏུ་ཐོགས་པ་མེད་པའི་སྤྱན་དང་ལྡན་པ་ཡིན་དུས་སྐབས་ལ། ཤག་གི་སྒོ་དང་སྒེའུ་ཁུང་བརྒྱབ་ནས། ནང་ལོགས་ལ་ཡ་ག་རེ་བྱས་པ་ཡིན་ནའི། དེ་གང་ག་གཟིགས་ཀྱི་ཡོད་རེད་མ་གཏོགས་མ་གཟིགས་པ་ཅིག་ཡོད་མ་རེད་པ། བྱས་ཙང་དེ་ཚོའི་སྤྱན་སྔ་ལ་ཡ་ང་ག་དུས་ཡིན་ནའི་བསྡད་ཡོད་བསམ་པ་བྱས་ན། ཨ་ནི།